ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་བལྟས་པ་ཡིན་ན། ཡོང་རྒྱུ་བསྡད་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་གཙོ་སྐྱོང་བྱས་པའི་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པ་དེ་Shanghai Cooperation Organization། ཧྲང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཟེར་ན་རེད། ལྷན་ཚོགས་ཟེར་ན་རེད། གང་ལྟར་འདི་ཡི་གི་ཚོགས་ཆེན་དེ་ད་ཡོང་རྒྱུ་ཡིན་པ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་དེ་རིང་རྒྱ་ནག་ནང་ལོགས་ལ་ད་འཛམ་གླིང་གི་འགོ་ཁྲིད་མང་པོ་འཛོམས་ཡོད་པ་ཟེར་དགོས་རེད་པ། དེ་དེ་ཚོ་ཆེ་ཁག་སུ་ཡིན་མིན། ཨ་ནི་ད་རེས་འདི་གི་ཁྲོད་ནས་དམིགས་བསལ་གྱི་ད་གནད་དོན་ཆེ་ཁག་འགའ་དང་འབྲེལ་བའི་ཐོག་ནས་ཨ་ནི་ཞུ་དགོས་བསམ་སོང་། ཨོ། དེ་ཡིན་དུས་ཙམ་པ་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཕྱི་ཟླ་8པའི་གི་ཚེས་པ་30ཉིན་མོ་འདི་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གཙོ་སྐྱོང་བྱས་པའི་གི་Shanghai Cooperation Organization ལབ་ཡ་དེའི་གི་ཚོགས་ཆེན་གྱི་ཐོག་ལ་ད་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་རྒྱ་ནག་ནང་ལོགས་སླེབས་ཡོད་པ་ཟེར་གྱི་རེད་པ། དེ་རིང་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་དངོས་སུ་མ་སོང་བའི་སྔོན་ལ་ཨ་ནི་ཅིག་Shanghai Cooperation Organization ཡང་ན་SCO ལབ་ཡ་འདིའི་གི་རྒྱབ་ལྗོངས་རོབ་ཙམ་ཅིག་ཞུས་ན་དགེ་མཚན་འདུག་བསམ་བསམ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན། 1996ལོ་ལ་ད་དངོས་སུ་དབུ་བརྙེས་པའི་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་བསྡད་ཤག་སྐབས་དེ་དུས་ཡིན་ན་ཚོགས་མི་ལྔ་ཡོད་པ་ཅིག་རེད་འདུག་ཚོགས་མི་ལྔ་ལས་གྲུབ་པའི་གི་ཨ་ནི་ཅིག་དམིགས་བསལ་གྱི་མཉམ་འབྲེལ་གྱི་སྒྲིག་འཛུགས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཚོགས་མི་ལྔ་དེ་སུ་སུ་རེད་ཟེར་དུས་ཙམ་པ་སྐབས་དེ་དུས་གཅིག་དེ་ར་ཤི་ཡ་ཡིན་པ་བྱས། གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་། གཅིག་དེ་ད་ལྟ་ཀ་ཛག་སི་ཐན་ལབ་ཡ་དང་། གཅིག་དེ་ཏ་ཇི་ཀི་སི་ཐན་ལབ་ཡ་འདྲ་དང་། གཞན་པ་གཅིག་དེ་ཀིར་གི་ཛི་སི་ཐན་ལབ་ཡ། ད་དེ་ཚོ་ལྔ་གིས་གྲུབ་པའི་གི་དམིགས་བསལ་གྱི་སྒྲིག་འཛུགས་ཅིག་བཙུགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ཕྱིས་སུ་ཁོ་རང་ཚོ་ཚོགས་པ་དེ་ཕར་རྒྱ་སྐྱེད་ཇེ་ཆེར་གཏོང་བའི་ནས་ད་ད་ལྟ་ཡིན་ན་ཚོགས་མི་10ཡོད་པ་དེ་འདྲ་ཞིག་ཡོད་ཀྱི་འདུག་དཔེ་འདྲ་ཆ་བཞག་ན་པ་ཀི་སི་ཐན་དང་རྒྱ་གར་དེ་ཚོ་ཡིན་ན་2017ལོ་ལ་དངོས་སུ་འདི་གི་ཚོགས་མི་ཆགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དངོས་སུ་ཚོགས་མི་རྒྱལ་ཁབ་10དང་། དེ་བཞིན་གྱི་ཟུར་ཉན་བྱེད་མཁན་གྱི་Observer ལབ་ཀྱི་རེད་པ། དེ་འདྲ་གི་རྒྱལ་ཁབ་གཉིས་ཡོད་པ་བཤད་ཀྱི་འདུག་དེ་ཡིན་ཙམ་པ་རྒྱལ་ཁབ་10དེ་སུ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་ལྔ་དེ། ལྔ་སྒང་ལས་པ་ཀི་སི་ཐན་དང་རྒྱ་གར་གཉིས་དང་དྲུག་བདུན་བྱས། དེ་གི་ཐོག་ལ་ཨུ་ཛི་བེ་ཀི་སི་ཐན་ཟེར་ཡ་དེའི་རྗེས་ཨི་རན་དགུ། ཨ་ནི་བེ་ལ་རུ་སི་ལབ་ཡ་རྒྱལ་ཁབ་འདི་10པོ་དེ་རེད་བསྡད་ཤག་དེ་ནས་ཟུར་ཉན་བྱེད་མཁན་གྱི་རྒྱལ་ཁབ་གཉིས་དེ་སུ་རེད་ཟེར་དུས་ཙམ་པ་རྒྱལ་ཁབ་གཉིས་དེ་ཨབ་གྷ་ནི་སི་ཐན་དང་ཨ་ནི་སོག་པོ་མོང་གོ་ལི་ཡ་ལབ་ཡ་རྒྱལ་ཁབ་དེ་གཉིས་རེད་བསྡད་པའི་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རྡོག་རྡོག་བཤད་ན་ཟུར་ཉན་དང་དངོས་སུ་རྒྱལ་ཁབ་ཚོགས་མི་དེ་ཚོ་བསྡོམས་པ་ཡིན་ན་12ཀྱིས་གྲུབ་པའི་གི་དམིགས་བསལ་གྱི་ད་མཉམ་འབྲེལ་སྒྲིག་འཛུགས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་ལྷན་ཚོགས་འདི་འདྲ་ཡིན་ན་སྐབས་25པ་ཡིན་པ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་གཙོ་སྐྱོང་བྱས་པ་དེ་ངས་ནོར་མེད་ན་ཕལ་ཆེར་ཐེངས་མ་ལྔ་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དེ་གི་ཚོགས་ས་ཡིན་ན་ད་ལྟ་རྒྱ་ནག་གི་དམིགས་བསལ་གྱི་ད་གྲོང་ཁྱེར་ཐེན་ཅིན་ལབ་ཡ་འདིའི་ནང་ལོགས་ཚོགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཐོག་མ་བཙུགས་སྐབས་སུ་ལ་རྒྱལ་ཁབ་ཚོ་གི་བར་ལ་ཡིན་ན་ད་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་འགྲོ་ལུགས་དང་མི་འདྲ་བ་གང་ཡང་ཡོད་མ་རེད། དེ་ཁོ་རང་ཚོ་གི་ད་རྒྱལ་ཁབ་ཕན་ཚུན་བར་ལ་ཅིག་སྲིད་འབྱོར་རིག་མ་གང་གི་ཐོག་ནས་ཡིན་ན་ཅིག་ད་འཕེལ་རྒྱས་དང་མཉམ་འབྲེལ་གོང་མཐོར་གཏོང་རྒྱུ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ཅི་ཟེར་གྱི་རེད་གོ། Shanghai Cooperation Organization ལབ་ཡ་འདི་གི་ཐོག་ནས་ཨ་ནི་བཤད་པ་ཡིན་ན་ད་གླེང་གཞི་གཙོ་བོ་དེ་དཔལ་འབྱོར་གྱི་ཐོག་ནས་རེད། བདེ་སྲུང་གི་ཐོག་ནས་རེད། རིག་གཞུང་གི་ཐོག་ནས་རེད། ད་དམིགས་བསལ་གྱི་ཅིག་འཇིགས་སྐུལ་རིང་ལུགས་པ་གི་དྲག་སྤྱོད་པ་ཟེར་གྱི་རེད་པ། ད་གང་ལྟར་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གླེང་གཞི་གཙོ་བོ་བཤད་རྒྱུ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ད་ལྟའི་གི་འགོ་ཁྲིད་དེ་ཚོ་སླེབས་ཡོད་པ་མ་ཟད་པའི་གི་གཞན་པ་ཨ་ནི་རྒྱལ་ཁབ་མང་པོ་ཅིག་སླེབས་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་བལ་ཡུལ་གྱི་ཅི་ཟེར་གྱི་རེད་གོ། འགོ་གཙོ་སླེབས་ཡོད་པ་དང་། དེ་བཞིན་གྱི་ཨ་ནི་ཅིག་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་གི་འགོ་ཁྲིད་དེ་འདྲ་ཡང་འདི་ནང་སླེབས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་འདི་ནང་ལོགས་ལ་ཚོགས་མི་དངོས་10དང་ཟུར་ཉན་གཉིས། དེ་མ་ཡིན་པ་གི་གཞན་པ་མང་པོ་ཅིག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་མཉམ་འཛོམས་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་གནད་འགག་ཆེ་བའི་གི་གནས་ཚུལ་འགའ་འདྲ་ཞུས་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་ནང་ལས་ད་རེས་ཅི་ཟེར་གྱི་རེད་གོ། རྒྱ་གར་གྱི་སྲིད་བློན་མོ་དི་དང་དེ་བཞིན་གྱི་པ་ཀི་སི་ཐན་གྱི་འགོ་ཁྲིད་གཉིས་ཀ་ཕི་ནང་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ནི་རྒྱ་གར་ཆ་མཚོན་པ་ཡིན་ན་ད་མོ་དི་ཕི་ནང་ལ་ཅི་ཟེར་གྱི་རེད་གོ། རྒྱ་ནག་འགྲོ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ལོ་7ཙམ་གྱི་རྗེས་ལ་ཡིན་པའི་གི་ད་ཁོ་གཉིས་བར་དུ་འབྲེལ་བ་ཆགས་རྒྱུ་དེ་ན་ལོ་5ཙམ་གྱི་དེ་འདྲ་རེད་བ། དམིགས་བསལ་གྱི་2020ལོ་ལ་དམག་མི་གི་གདོང་ཐུག་བྱུང་ནས་བཟུང་ཨ་ནི་ཅིག་འབྲེལ་བ་དེ་ཇེ་སྡུག་སོང་ནས་ཆད་སོང་བའི་ལྟ་བུ་ཅིག་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་རྒྱལ་ཁབ་གཉིས་ཕན་ཚུན་གྱི་ཐོག་ནས་འབྲེལ་བ་བྱས་ན་ལོ་5་ཙམ། ཨ་ནི་མོ་དི་ཕ་ནང་འགྲོ་རྒྱུ་ཡིན་ན་ལོ་7་ཙམ་དེ་འདྲའི་ནང་ལོགས་ལ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་འདི་འདྲའི་གི་ལོ་མང་པོ་གི་རྗེས་ལ་འགྲོ་རྒྱུ་དེ་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་ལ་ད་དེ་སྔོན་འགལ་ཟླ་ཆེན་པོ་མང་པོ་ཡོད་བསྡད་པ་དེ་རང་བཞིན་གྱིས་ཕར་ད་སེལ་བའི་གི་གནས་སྟངས་ཅིག་གི་འགྱུར་བ་བཟང་བ་ནས་བཟང་ས་གི་ཐོག་ནས་ཅིག་རེད་བསྡད་པ་དང་། གཉིས་པ་གནད་འགག་དེ་ཅི་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་འཛམ་བུ་གླིང་ནས་ཨ་ནི་ཅིག་སྒོ་ཁྲལ་སྔ་མ་རྒྱག་རྒྱུ་དང་ལྷག་པར་དུ་རྒྱ་གར་ལ་ད་ཅིག་དམིགས་བསལ་གྱི་སྒོ་ཁྲལ་དེ་འདྲ་ཅིག་རྒྱག་འོང་དུས་དེའི་གི་རང་བཞིན་གྱི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་དེ་ཕར་ཆི་ཟེར་གི་རེད། ཁོ་གཉིས་མཐུན་འབྲེལ་མ་བྱས་རང་བྱས་ཀྱི་རྣམ་པ་བཟོ་ལྟ་འདྲ་ཅིག་ཆགས་ནས། ད་དཔེ་འདྲ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་མི་རི་ཀ་གི་རྒྱ་གར་ཐོག་ལ་དེ་འདྲའི་གི་སྒོ་ཁྲལ་ཆེན་པོ་རྒྱག་འོང་དུས་དེའི་གི་རང་བཞིན་གྱི་རྒྱ་ནག་གི་ཁེ་ཕན་གྱི་ཐོག་ལ་ཨ་ནི་ཆི་ཟེར་གི་རེད། ཁོ་ཅིག་དོ་ཕོག་འགྲོ་རྒྱུ་ཉེན་ཁ་ཅིག་བཟོ་ཡོང་གི་འདུག་ཟེར་བཤད་ཡོང་གི་འདུག་བ། དེ་ཡོང་དུས་ཨ་ནི་རང་བཞིན་གྱི་སྐད་ཆ་དེ་ཅི་རེད་ཟེར་དུས་ཙམ་པ་རྒྱ་གར་ཟེར་རྒྱུ་དེ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཆ་མཚོན་པ་ཡིན་ན་གནད་འགག་ཆེན་པོ་ཅིག་ཆགས་བསྡད་ཚུལ་གྱི་གང་ལྟར་དེ་འདྲའི་གི་གནད་དོན་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ཨ་ནི་ས་མཚམས་ཀྱི་ད་ཅིག་རྒྱ་ནག་དང་རྒྱ་གར་གཉིས་བར་ལ་ས་མཚམས་ཟེར་ནི་ཡོད་ལེ་མ་རེད་བ། རྒྱ་གར་དང་ད་བོད་གཉིས་ཀྱི་ས་མཚམས་ཡིན་ནི་ད་བོད་རྒྱལ་ཁབ་ཟེར་རྒྱུ་དེ་ད་ལྟ་ཡོངས་སུ་ཤོར་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་བཟུང་བྱས་བསྡད་དུས་ད་ད་ལྟ་ཁོ་རང་ཚོ་གི་བཙན་བཟུང་འོག་ཏུ་ལས་ཨ་ནི་སྟངས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མི་རེད། དེ་ཡིན་ཙམ་པ་ཨ་ནི་ཅིག་ད་དེ་འདྲའི་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྐད་ཆ་བཤད་རྒྱུ་ཅིག་ཡིན་དུས་ཨ་ནི་ཅིག་ཁོ་གཉིས་བར་ལ་ད་རེས་ཀྱི་དམིགས་བསལ་གྱི་ཅིག་འགྱུར་བ་ཆེན་པོ་ཅིག་དང་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་ད་འབྲེལ་བ་གསར་པ་ཅིག་བཙུགས་ཐུབ་རྒྱུ་དེ་གི་མཚོན་རྟགས་ཆེན་པོ་ཅིག་ཨ་ནི་ཁོ་གཉིས་རྒྱལ་ཁབ་འདྲ་ཡིན་ན་ད་ང་ཚོ་ཆི་ཟེར་གི་རེད། ཁོ་ཨེ་ཤེ་ཡ་རྒྱལ་ཁབ་ནང་མཚོན་པ་ཡིན་ན་ཆེས་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་འདྲ་ཅིག་རེད་བསྡད་དུས་ད་དེ་གཉིས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་ད་ཅིག་མཉམ་ལས་ཀྱི་ཐོག་ནས་ང་ཚོ་ཨེ་ཤེ་ཡ་གི་ངོ་བོ་ཟེར་ན་རེད། ཡང་ན་སྟོབས་ཤུགས་ཟེར་ན་རེད། ཕར་དེ་ཨ་ནི་ཅིག་ནུབ་ཕྱོགས་པ་ལ་ཁ་གཏད་བཅག་རྒྱུ་ཟེར་ན་ནུབ་ཕྱོགས་པ་ལ་སྟོན་ཐུབ་རྒྱུ་གི་ད་གང་ལྟར་དེ་འདྲ་གི་དགེ་མཚན་མང་པོ་ཅིག་ཡོད་པའི་གི་ཐོག་ནས་ཨ་ནི་ད་རེས་ཁོ་གཉིས་དེ་འདྲ་གི་ཅིག་ཆེས་ཐོག་མ་ཐོབ་རྒྱུ་དེ་འདྲ་ཡི་དགེ་མཚན་དྲང་མོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་རེད། དེ་དང་མཉམ་དུ་ད་རེས་ཀྱི་ཐུག་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ར་ཤི་ཡ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཞིན་གྱི་རྒྱ་གར་གསུམ་པོ་དེ་ཟུར་ལ་ད་ཁོ་རང་ཚོ་ཚོགས་འདུ་ཚར་བའི་རྗེས་ལ་ཟུར་ལ་ཡང་ཁོ་རང་ཚོ་ཟུར་ཐུག་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོང་ཚོ་བར་དུ་ལས་ད་ཅིག་དེ་སྔོན་འགལ་ཟླ་བྱུང་བ་དེ་ཚོ་ཕར་སེལ་ནས་ད་མཉམ་ལས་ཀྱི་ཐོག་ནས་འཕེལ་རྒྱས་གང་འདྲ་གཏོང་གི་འདུག་ཁོང་ཚོ་གི་ནུས་པ་དམིགས་བསལ་གྱི་ད་ཨ་མི་རི་ཀ་དེ་ཚོ་ལ་ཁ་གཏད་གང་འདྲ་བཅག་འདུག་ཟེར་ཡ་གི་དེ་གནད་དོན་གཙོ་བོ་གཅིག་ཡིན་པ་དེ་བཤད་མི་དགོས་རྒྱུ་གི་ད་གང་ལྟར་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དགེ་མཚན་གཉིས་པ་དེ་འདྲ་ཡིན་ན་ད་པ་ཀི་སི་ཐན་དང་རྒྱ་གར་གཉིས་དེ་དེ་སྔོན་དམིགས་བསལ་གྱི་གནམ་དམག་གི་དོ་ཁུར་ཆེན་པོ་ཞིག་རེད་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ད་ཁོ་གཉིས་ཆི་ཟེར་གི་རེད། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་གཉིས་དངོས་སུ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གོ་སྒྲིག་བྱས་པའི་གི་ཧྲང་ཧའེ་ཀོ་ཨོ་པ་རེ་ཤན་ཨོར་ག་ནའི་ཟེ་ཤན་ལབ་ཡ་དེ་ནང་ཐུག་རྒྱུ་གི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྣ་ཁྲིད་པའི་གི་ཐོག་ནས་ཁོ་གཉིས་བར་ལ་ཡང་ཅིག་ཆི་ཟེར་གི་རེད། ཁོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་སྤྱིར་བཏང་གི་རྒྱལ་ཁབ་གཞན་པ་ལ་བཙན་འཛུལ་བྱེད་མཁན་མནར་གཅོད་གཏོང་མཁན། དེ་ནས་ཁྲིམས་མེད་ལུགས་མེད་བཟོ་མཁན་གྱི་རེད། ཞི་བདེ་གཏོང་མཁན་གྱི་རེད་ནི་ལས་རེད་དེ། ད་ཁོ་རང་ཚོ་གི་ཨ་ནི་ཅིག་ངོས་འཛིན་རང་ཉིད་ངོས་འཛིན་བྱེད་སྟངས་དེ་ཞི་བདེ་བཟོ་མཁན་དང་ཡང་ན་མཐུན་ལམ་བཟོ་མཁན་གྱི་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་པ་ཀི་སི་ཐན་དང་རྒྱ་གར་གཉིས་ད་རེས་དངོས་སུ་གི་འགོ་ཁྲིད་གཉིས་མི་སྣ་ཐུག་རྒྱུ་གི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་འབྲེལ་བ་དེ་ཡག་པོ་ཡོང་ཐུབ་རྒྱུ་ལ་ཡང་ཅིག་ལམ་ཁ་ར་མ་སོང་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་ཡིན་པའི་གི་རང་བཞིན་གྱི་གནས་སྟངས་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ད་དགེ་མཚན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་མི་སྣ་ལས་ཆི་ཟེར་གི་རེད། ཁོ་ད་ཧྲང་ཧའེ་ཀོ་ཨོ་པ་རེ་ཤན་ཨོར་ག་ནའི་ཟེ་ཤན་ལབ་ཡ་དེ་གཙོ་སྐྱོང་བྱས་པའི་གི་ཐོག་ནས་དེ་གཙོ་སྐྱོང་ཙམ་མ་ཡིན་པ་ད་དེ་སྔོན་ཆི་ཟེར་གི་རེད། བར་ཐག་ཆེན་པོ་སོང་བ་དང་འགལ་ཟླ་ཆེན་པོ་སོང་བའི་གི་དེ་ཚོ་རིགས་དེ་ཕར་སེལ་ནས་ཨ་ནི་རྒྱལ་ཁབ་དེ་ཚོ་རིམ་བཞིན་གྱི་ཆི་ཟེར་གི་རེད། མཐུན་ལམ་ཡག་པོ་ཡོང་རྒྱུ་གི་ད་གང་ལྟར་དེ་འདྲ་གི་འབྲེལ་ལམ་དམིགས་བསལ་གྱི་གཏོད་ཐུབ་ཡག་གི་ད་རེས་ཀྱི་ཆི་ཟེར་གི་རེད། ཚོགས་ཆེན་འདི་བརྒྱུད་ནས་ལམ་ལྷོང་ཡོང་རྒྱུ་ལ་དམིགས་བསལ་གྱི་ཆི་ཟེར་གི་རེད། ཅིག་རེ་བ་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙམ་པ་གནད་དོན་འདི་བྱུང་ཚར་ནས་ད་ཚོགས་ཚར་བའི་གི་རྗེས་ལ་ང་ཚོ་ད་ཨ་ནི་ཅིག་ཏན་ཏན་གྲུབ་འབྲས་ག་རེ་ཐོན་སོང་དེ་ལ་ལྟ་རྒྱུ་ཡོད་རེད་བསམ་གི་འདུག་དེ་གི་ཚེས་གྲངས་འདྲ་ཡིན་ན་སང་ཉིན་ཕྱི་ཟླ་8་པའི་གི་ཚེས་པ་31་ནས་ཨ་ནི་ཅིག་ཕྱི་ཟླ་9་པའི་གི་ཚེས་པ་1་ཉི་མ་གཉིས་ཀྱི་རིང་ལ་འཚོགས་རྒྱུ་གི་དེ་འདྲ་གི་དུས་ཡུན་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་ཚེ་ང་ཚོ་ཉག་ཏག་ཏག་ཡང་ལབ་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།